འདི་ཡང་དེ་རིང་ང་ཚོས་ག་རེ་ཟེར། ཐད་གཏོང་ནང་སྐད་ཆ་ཅིག་བཤད་འགྲིག་གི་རེད་བ། འགྲིག་གི་རེད། འགྲིག་གི་རེད། ཨོ་ཡེ། ཁོང་ཀྱི། ཁོང་ངའི་ཨ་ཅེ་རེད། ངེད་གཉིས་འདྲ་སྤྲང་མོ་འདྲ་རེད། ཨོ་འདྲ་རེད། གོས་དེ་ཚོ་ཚང་མ་སྤྲང་མོ་འདྲ་རེད། དངོས་གནས་ངས་སུ་ཡིན་ན་དྲན། ཨོ་ཡེ། ཡ། རྒན་དེ་ཁོང་ད་ཡང་ཡོད། ཡོད། འདིར་ཡང་ཡོད། ད་དོ་དགོང་ང་ཚོའི་འདི་ཐད་གཏོང་དེ་མི་མང་པོ་མི་འདུག་དེ་ཡག་པོ་རེད་མ་སོང་། ཨོ་རེད། མི་ཅུང་མི་ཅུང་། ཁྱོད་ང་འདི་ལ་སྐུར་ད་དེ་འདི་བཞག་པ་ཡིན། ཨོ་དེ་རེད། ཡ། ཐུགས་རྗེ་ཆེ། འདི་རེད་བ། ཨོ། ཨོ་ཡ། དེ་ནས་རྒན་ཁོང་དང་པོ་གསུང་བཤད་ཅིག་གནང་གི་རེད། ལགས་སོ། ངས་ཐག་ཆོད་སོང་ད་འདུག་འདི་མེད་པ་ཡིན་ཆོག་ཐུགས་རྗེ་ཆེ། ད་ཆི་ཟེར་དགོས་འགྲོ། ད་རེས་ཡང་ཐེངས་གཉིས་པ་རེད་ལེ། རེད། ད་ཐོག་མར་དེ་གི་རྒན་གཞས་པ་ལགས་ལ་བཀའ་དྲིན་ཟིག་ཞུ་དགོས་བསམ་གི་ཡོད། རྒྱུ་མཚན་ད་སྤྱིར་བཏང་གི་དེ་གི་དྲ་ཐོག་ན་དྲ་གྲགས་ཟེར་ཡ་དེ་འདྲ་མི་འདྲ་མང་པོ་རེད་ཨེ་རེད། ཡིན་ནའང་དེ་གི་ད་སྤུར་གདན་གྲོང་ཁྱེར་འདི་ལྟ་བུ་ཟིག་ཆ་མཚོན་ནས་ན། ད་འདིའི་ཁོར་ཡུག་ཟེར་གྱི་མེད་གི། འདིའི་མཚམས་གི་མྱི་ཟེར་གྱི་མེད་གི། ཚང་མ་ཡང་ཅིག་ཁྱོད་དམིགས་བསལ་གི་གར་སྟེགས་ཟིག་བསྐྲུན་ཡོད་གི་བསམ་གི་ཡོད། གཅིག་ཏུ་དེ་གི་ད་ཐ་སྙད་གི་ཐོག་ཡིན་ན་ཆོག་གི། ད་ལོ་རྒྱུས་གི་ཐོག་ཡིན་ན་ཆོག་གི་ཨེ་རེད། བདེ་ཐང་གི་ཐོག་ཡིན་ན་ཆོག་གི། དེ་གི་ད་ཅིག་དགེ་རྒན་གཞན་པ་མང་པོ་ཟིག་དྲི་བ་དྲིས་དེའི་ཐོག་ནས་ཡང་ཅིག་སྐད་ཆ་བཤད་སོང་དེ་ཡང་དེ་གི་མང་ཚོགས་མང་པོ་ཟིག་ཕན་ཐོགས་གི་འདུག་བ། ཁ་ཉིན་ངེད་གཉིས་སྐད་ཆ་བཤད་རྒྱུ་དེའི་གོ་རིམ་གི་ཁྲོད་ནས་ཡང་དེ་གི་གྲོགས་པོ་མང་ང་ཁ་པར་བརྒྱབ་ནས། དེ་སྤྱི་དང་ཁྱོད་ཟེར་གྱི་ཨ་ན་མ་ན་ཟིག་ང་ན་འདུག་ཟེར་འདུག་བ། ངས་སྤྱིར་བཏང་གི་ནད་རྟགས་མ་གཏོགས་བཤད་ཡོད་མ་རེད། དེ་ནས་ཡང་སྐབས་དེ་དང་བསྟུན་སོང་ནས་དེ་གི་ད་ཅིག་སྨན་ན་དེ་གི་སྟོན་རྒྱུ་མ་གོ་ནས་ན་ཆོག་གི། ད་གཙོ་བོ་ཆི་ཟེར་དགོས་འགྲོ། ཅིག་འདི་ཐབས་ན་རྨོངས་འདུག་གོ་ནི་གྲོགས་པོ་མང་བ་ཟིག་ཡང་དམིགས་བསལ་གི་དེ་གི་ཁིར་ག་འདི་ལམ་སྟོན་འགྲོ་གནང་སོང་བ། ཡང་ཅིག་ཕན་ཐོགས་རྒྱ་ཆེན་པོ་འདྲ་ཡོད་གི་བསམ་རྒྱུ་ལྟ་ཚུལ་དེ་མོ་ཟིག་ཡོད་ད། དེ་ནས་ཁྱོད་ཡིན་སོང་ཙི་གི་ད་ཅིག་ཆུ་རིགས་རྒྱུན་ཡོད་ས་གི་དྲ་གྲོགས་ཟེར་ན་ཆོག་གི་ད་ཨེ་རེད། ཡང་ཅིག་འདི་ཐད་ནས་དེ་གི་གཞན་གི་དེ་གི་གྲོགས་པོ་མང་ང་ཟིག་ག་དེ་གི་དམིགས་བསལ་གི་དེ་གི་གར་སྟེགས་ཟིག་བསྐྲུན་ནས་ན་ཆོག་གི། དེ་གི་ཕན་ཐོགས་རྒྱ་ཆེན་པོ་ཡོད་གི། ཡང་མང་ང་ཟིག་གི་ཆི་རེད་ཟེར་ན་དགེ་རྒན་གཞས་པ་འགྱོ་གི་ཟིག་བྲོས་འགྲོ་གི་འདུག་བ། དེ་ཐོག་ནས་ཡང་ཆི་རེད་ཟེར་ན་ཁོའི་སེམས་ནང་ན་ད་ཐ་སྙད་གསར་བ་རེ་བྲིས་དེར་སོང་ནས་ན་མ་ཤེས་ནས་ན་ངོ་ཚ་གི་རེད་བསམ་རྒྱུ་དེ་འདུ་ཤེས་དེ་ཡོད་ཚ་རེད་བ། སྤྱིར་བཏང་གི་དེ་བསམ་བློ་དེ་ཡོད་ནོ་ཡག་པོ་རེད། མ་གཏོགས་ཆ་གྲོང་ཁྱེར་འདི་མོ་ཟིག་ག་ཐོན་སོང་ནས་ན། འདི་ཐོག་ནས་དེ་གི་ད་སློབ་གྲྭ་ནང་ཡིན་ན་ཆོག་གི། ཁྱིམ་ཡིན་ན་ཆོག་གི། ད་ཅིག་ཆུང་ཆུང་ཡིན་ན་ཕ་མ་གི་སློབ་གསོ་བརྒྱབ་ན། སློབ་གྲྭ་སོང་ན་དགེ་རྒན་གི་སློབ་གསོ་རྒྱག་གི་རེད་བ། ང་ཆ་སྤྱི་ཚོགས་ཐོག་ཐོན་སོང་དུས་རང་གི་ཧྲ་ལ་མ་ཡིན་ནས་ན་སློབ་གསོ་རྒྱག་ནི་ཡོད་ནི་མ་རེད། དེ་ནས་རང་གི་དེ་ཐོག་ཧྲ་ལ་དེ་གི་ཡིན་ནི་ཟིག་གི་ཅིག་ཡོང་དགོས་ཟེར་ནས་ན་ཆོག་གི། ཅིག་དེ་མོ་ཟིག་མེད་ནས་ནང་ཐང་ད་འདི་ཨ་ཆུ་ཅིག་གཞན་ན་ཟིག་ད་ངོམ་ཆོག་ཆོག་གི་གོས་ཟིག་ཡོད་ནོ་ཨེ་རེད། འདི་ཚང་མ་ཐོག་ནས་དམིགས་བསལ་གི་དེ་གི་ཁྱད་ཆོས་འདྲ་ཡོད་གི། དེའི་རྒྱུ་རྐྱེན་གི་ཁྱེད་ལ་བཀའ་དྲིན་ཆེ་ཞུ་དགོས་བསམ་སོང་གི་ན། ལགས་སོ། བཀའ་དྲིན་ཆེ་དགོས་མ་རེད་གི། ཡ། དེ་ནས་ཁོང་རྣམ་པ་ཚོས་འདི་དོགས་པ་འདྲ་ཡོད་མཁན་ཡོད་ན་འདི་ན་ཡི་གེ་རྒྱག་དགོས། ཡང་ན་ངས་ཁོང་དེ་འདྲ་ཅིག་དྲི་ཆོག་གི། ད་གཙོ་ཆེ་བ་དེ་ཁྱེད་ག་རེ་རེད། ཅིག་འཚོ་བའི་ཁྲོད་ནས་ད་དོགས་སློང་ཆེན་པོ་ཡོད་རེད་བ། དེ་སྐོར་ནས་མར་ཅིག་ཤེས་ཀྱི་མ་ཡིན་ན་ཡང་ཕན་ཆེན་པོ་ཐོགས་འགྲོ་གི་རེད་བ། རེད་རེད་རེད། ངས་ད་གང་ལྟར་ཆེན་པོ་དེ་མིང་སྐོར་ནས་ཆེན་པོ་ཤེས་གི་མ་རེད་བ། དེ་འདི་ཡང་ཁོང་རྣམ་པ་ཚོ་ཅིག་ནམ་རྒྱུན་དེ་འདྲའི་གནས་ཚུལ་སོང་ཆེ་ཤོས་འདྲ་དེ་མར་ཞུས་བརྒྱབ་པ་ཡིན་ན་ཡང་ཕན་ཐོགས་ཡག་པོ་ཡོད་རེད་བ། ལགས་སོ་ལགས་སོ། ད་དགེ་རྒན་གི་ད་ཟེར་སོང་ནས་ན་ངས་ཆེན་པོ་ཟིག་མི་ཤེས་གི་རེད། ཡིན་ནའང་ག་ལ་གང་འཚམ་གི་རང་གི་འཇོན་ཚད་ནུས་ཚོད་ནས་ཉུང་ཙམ་ཟིག་རྣམ་པ་ཚང་མ་ལ་ཞུས་བཞག་ན་ཨེ་རེད། དེ་ནས་ད་སྤྱིར་བཏང་གི་དེ་གི་དེ་རིང་ཁ་སང་བརྡ་འཕྲིན་གི་དུས་རབས་རེད། ཁྱོད་ང་ཡིན་ན་ཆོག་གི། དེ་གི་གྲོགས་པོ་གཞན་པ་ཚང་མ་ཡིན་ན་དེ་གི་ད་ཁ་པར་དང་འབྲལ་མེད་རེད་ཚར་རེད་བ། དེ་ནས་རང་གི་དེ་གི་ད་ལས་གཞི་གི་མི་སྣ་ཟིན་སོང་ནས་ན་ཡང་གློག་ཀླད་རྒྱབ་ཀྱི་རེད། དེ་གི་ཅིག་འཕྲུལ་ཆས་གི་ལས་ཀ་མང་པོ་ལས་ཀྱི་ཡོད་རེད་ཨེ་རེད། དེ་ནས་མིན་ན་དེ་གི་རང་ཁུར་གི་ཆུ་དེ་གི་ད་སློབ་མ་ཡིན་ན་ཆོག་དགེ་རྒན་ཡིན་ན་ཆོག་ཕ་མ་ཡིན་ན་ཆོག་སུ་ཡིན་ན་ཁ་པར་དང་དེ་གི་འབྲལ་ཐབས་མེད་ནི་ཟིག་ག་གྱུར་སོང་བསྡད་ཡོད་ནས་ན། འདིའི་གོ་རིམ་གི་ཁྲོད་ནས་དེ་གི་ད་ཨ་ཅག་གི་མིག་དེ་གི་རྒྱང་སྒྲིབ་མིག་ནད་ཟེར་ན་ཆོག་གི་ཨེ་རེད། རྒྱ་གི་近视眼ཅན་པོ་ད་ཧ་ལས་པ་དེ་གི་མང་ནི་རེད། སྤྱིར་བཏང་གི་དེ་གི་འཛམ་བུ་གླིང་ང་ཆ་མཚོན་ནས་ན། ད་གཉིས་གི་དེ་གི་རྒྱང་མི་རིག་ནས་ཐག་ཉེ་མ། ད་གཉིས་གི་དེ་གི་རྒྱང་མི་རིག་ནས་ཐག་ཉེ་མ་གཏོགས་མི་རིག་ནས། དཔེ་བཞག་ན་ཕ་ན་ཟ་ཁང་གི་ཐོག་གི་ཡི་གེ། ཁྱོད་རང་དུ་མིན་ན་ཞིག་དེ་མང་པོ་ཟིག་གི་གྲབས་འདྲི་རུ་འདྲ། འདྲི་ཡོང་གི། ཁྱོད་ཡིན་ར་ཁྱོད་སྐད་ཆ་ཡག་པོ་བཤད་གོ་གི། ཅིག་ཅིག་རེད། ང་གྲབས་འདྲི་མང་ཡོད་གི། དེའི་རྐྱེན་གྱིས་ཁྱོད་འདྲི་ན་ངས་བཀའ་དྲིན་ཞུ་ཆེད་ཀྱི་ཆེད་དུ་སྐད་ཆ་ཆ་བཤད་ནི་ད་འདུག་བས་མི་མང་པོ་ལ་ཕན་ཐོགས་ཡོད་ཟེར། ངོ་མས་འདུག་བས་ན་ཧ་ལས་པ། ད་ང་ཚོ་ཕན་ཚུན་རོ། ཨ་རེད། ང་གི་ཡང་ཁྱེད་རྣམ་པ་ཚོ་ལ་བཀའ་དྲིན་ཞུ། ངོ་མས་མི་མང་པོ་ལ་ཕན་ཐོགས་སོང་ནས་ན་ང་ཚོ་ངོ་མས་དམིགས་ཡུལ་གཅིག་པ་རེད་རེད། ད་ཁོ་ཡིན་ན་སྨན་པ་རེད། སྨན་པ་ཡིན་དུས་ཆེད་ལས་དུ་ད་སྔ་ལོ་དུ་མང་ཟིག་གི་ནང་གཅིག་ཡོང་ཙམ་ཕ་ཡུལ་གཞན་པ་མ་བཤད་དྲ་ང་ཚོ། རང་གི་སྡེ་བ་རང་གི་ད་རང་གི་སྡེ་བ་ནང་ཆ་དཀར་མཛེས་རེད་རེད། དཀར་མཛེས་ཁུལ་ཆུང་མ། རང་གི་སྡེ་བ་ནང་ དཀར་མཛེས་ཁ་ཤས་དེ་ཨམ་སྐད་ཤུགས་ཆེ་གི་ར། རེད། ངོ་མི་ཤེས་ཡོད། ཁར་སང་ང་ཚོ་ཡིན་ན་ཁར་སང་ང་ཡི་ཁྲིན་ཏུའུ་ན་མ་རང་དེ་དགའ་དྲིས་གི་ནང་ང་ཆ་ཕ་ཡ་ཞིག་ག་ཡི་ཁོག་ཚ་གི་རེད་རོ། ཨོ་དུ་ཡི་ཧ་བཤད་ད་ཟིག་འགའ་རེ་ཉན་ནས་འཇོག་གི་ཡི་ཧ་བཤད་གི་ཟིག་ཁྱོད་ནང་མི་ད་བཀའ་དྲིན་ཆེ། ཕན་མང་བོ་ཐོགས་གི། བཀའ་དྲིན་ཆེ། མཇུག་མཐར་ཅི་ག་ངས་མེད། ལགས་སོ་ལགས་སོ། ཁྱེད་ཡང་བཀའ་དྲིན་ཆེ་ཨ་ལ། ཁོང་ལ་དྲི་བ་དྲི་ཡ་ཡོད། ཕ་ཡུལ་གཅིག་པ་རེད་འདུག་ཨ། ཁོང་ཡང་དཀར་མཛེས་ནས་རེད། ཨོ་ཡ་ཡ། རེད་རེད་རེད། ལགས་སོ་ལགས་སོ། ཨོ་ཡ་དེ་ནི། རེད། དངོས་གནས། རེད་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 རེད། ཡ་རྒན་ལགས་རེད། གང་ཡིན་ད་ཚོ་ང་གཅིག་གི་སློབ་མ་རེད། སྐྱོར་དགོས། ལོ་ཡ་ཁུ་ལེན་འདི་རེད། ང་ཁུ་སྐྱོར་དགོས། ཚང་མ་ངས་ད་ཁ་སང་རང་སེ་འོ་རེད། མང་པོ་ཞིག་སྐད་ཡོད་ས་རེད། ཁོང་ལ་སྐད་སྙན་པོ་འདུག་བ། རེད་རེད་རེད། ཨོ་ཡ། ཐུགས་རྗེ་ཆེ། ད་གླུ་བ་གཞན་པ་ཅིག་གི་རིག་སོང་སྟེ་ཨ་འདི་ཆི་ཟིག་ཡོད་གོ་བསམ་རྒྱུ་ཟིག་རེད་འགྱོ་རྒྱུ་རེད། ལགས་སེ་ད། རྒན་གཞས་པ་གི་ཐད་གཏོང་ན་དེ་གི་ཐེངས་གཉིས་པ་ཡོང་ནི་རེད་ན། ད་རེས་ཞིག་གི་བཀའ་དྲིན་ཆེ། ད་དེ་གི་ད་རྣམ་པ་ཚང་མ་ལ་གླུ་ཚོ་ཅིག་ཧ་ལས་པ་ཡག་པོ་ཚོ་ལས་མི་ཞིག་ད་ཡང་ད་ལེགས་སྐྱེས་ཞིག་གི་ཚུལ་དུ་ཐུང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 ་ཟིག་བསྐྱུར་འཇོག་པ་ཡིན་རེད། ལགས་སོ་ལགས་སོ། རེད་རེད། ལགས་སེ། ཨོ་ཡ། ད་ཆི་ཟིག་ལེན་དགོས་ཟིག་ཡེ་ཡེ་ང་ཁ་བ་དཀར་རེ་བུ་མོ། གངས་དཀར་རོ་འདབ་ཀྱི་ལ་མེ་ཏོག་ཡ། གཟུགས་ལ་ཚ་མེ་ཏོག་འདབ་མ། གངས་ཁ་བ་བཞིན་དུ་ལམ་ལམ། མེ་ཏོག་ལ་བཞད་སོང་། བརྩེ་འཛུམ་ལ་གྲོལ་སོང་། སྙན་མོ་ངག་གི་དབྱངས་རྟ་ལ་འབུལ་ཡ། ཁ་བ་བུ་མོ་གླུ་སྐད་ཡིན། ཁ་བ་བུ་མོ་གླུ་སྐད་ཡིན། སྐད་གྲགས་རེད། སྐད་གྲགས། རྒན་ཁོང་ལན་ཅིག་རྒྱག་རེད་ཀྱི། གླུ་ལན་རྒྱག་གི་རེད། ཁོང་གླུ་རེ་མྱོང་གི། ཁོང་ཕལ་ཆེར་ཐུག་མྱོང་ཡོད་རེད། ཁོང་གླུ་རྐྱང་རྐྱང་ལེན་གི་རེད། ད་དེ་རིང་ཕལ་ཆེར་ལེན་ཕོད་མ་ད་ལ། དེ་མ་གཏོགས་གཞན་ནམ་རྒྱུན་ལ་ཐད་ཀར་ལེན་གི་རེད། ཨོ་ཡ། ད་དངོས་གནས་ཡག་པོ་རེད་སོང་དེ་རིང་། དེ་ག་རེ་ཟེར། ཨོ། ཡང་བསྐྱར་ཟེར་དེ་འདུག་དངོས་གནས་ཟེར། ཡང་བསྐྱར་ཟེར། འདི་ན་ཡི་གེ་མང་པོ་བརྒྱབ་འདུག་ཡང་བསྐྱར་ཟེར། ཁོང་རྣམ་པ་ཚོ་གང་ལྟར་ཉན་འདུག་ལངས་ད། རེད། ད་ཆི་ལེན་གི་ད། ཐུང་ཐུང་འདྲ་བླངས་ན་འགྲིག་ར། ཡང་ཆེན་པོ་རིང་པོ་ལེན་དགོས་ན། ད་ཆི་ལེན། རེད་རེད། ད་གླུ་ཚོ་ཡི་ཧ་ལེན་མི་ཞིག་ད། ད་གླུ་པ་ཞིག་ཡང་བསྐྱར་ཟེར་དུས་གླུ་ད་ལོང་ཟེར་དུས་ལེན་རྒྱུ་མེད་ཟེར་རེད་བ། གནས་ཆེན་རོ་ཟེར་ང་ཚོ་འདོན་ནི་རེད། རེད་རེད། ཡ་ལགས་སེ། ཨོ་ཡ། གནས་ཆེན་རི་བོ་རྩེ་ལྔའི་ཞིང་ཁམས་སུ། ཡེ་འཇམ་དཔལ་ཐུགས་ཀྱི་ཞལ་ཡིད་ལ་སྨོན། འཇིགས་མེད་ཕུན་ཚོགས་ཞབས་ལ་གསོལ་བ་འདེབས། ཡེ་དགོངས་བརྒྱུད་རྟོགས་པ་འཕོ་བར་བྱིན་གྱིས་རློབས། ཡ། དངོས་གནས་དྲང་གནས་སྐད་གྲགས་རེད། ཡ་རྒན་ལན་ཅིག་རྒྱབ་ད། གླུ། ཁྱོད་རྒྱག་མི་དགོས་ད་དེ་རིང་། ལགས་སོ་ལགས་སོ། ད་དངོས་གནས་ཡག་པོ་བླངས་མཛད་སོང་། ཁོང་ལན་ཞིག་ཁོང་དེ་ཁོང་སྐད་ཡག་པོ་འདུག་དེ་གླུ་ལེན་མྱོང་དེ་འདྲ་ཆེ་གྲས་ཡོད། མེད། མེད། ང་ཚོ་རྒན་ལྷ་སྐྱིད་ཡོད་གི་ན་ན། ད་རྒན་ལྷ་སྐྱིད་གི་ཟེར་ང་གླུ་ལེན་རྒྱུ་དགའ་མོ་ཡོད། སློབ་གྲྭ་འདོན་དགོས་དུས་ད་མ་འོངས་པ་ངས་གླུ་ལེན་དགོས་བསམ་སོང་ངོ་མ། མཐར་ཕྱིན་དེ་ལྷ་སྐྱིད་རྩ་ན་སོང་ནི་ཡིན། ད་དགེ་རྒན་གི་ང་ཆི་ཟིག་ཟེར་ནི་ན། ཁྱོད་ཆེད་ལས་དེ་ཡག་པོ་རེད། དེ་གི་སྨན་རེད་བ། ཁྱོད་ཆེད་ལས་ད་སྐྱུར་མི་ཉན་གི། དེ་གི་ཁྱོད་གཞན་དང་དེ་གི་ཁྱད་དུ་འཕགས་གི་ལག་རྩལ་ཡག་པོ་ཟིག་ཤེས་ཚར་ནི་རེད་ན། ཁྱོད་དེ་གི་གླུ་དེར་དགའ་ཕྱོགས་ཀྱིས་དེ་གི་ཆེད་ལས་དེ་གསོ་བ་རིག་པ་གྱིས་དེ་ཁྱོད་མ་འོངས་པའི་ཁ་གསོ་གྱི་དེ་ན་ཆོག་གི་ལས་དོན་དེ་གྱིས་དེ་གི་གླུ་དེར་དགའ་ཕྱོགས་ཀྱིས་ང་སློབ་གསོ་གནང་སོང་། དེའི་ཐོག་ནས་ད་ངས་དེ་གི་སྨན་གི་ལས་ཀ་ལས་ཀྱི་འདྲ་དེ་རིགས་ཡོང་ནི་རེད་མ་གཏོགས། དགེ་རྒན་གི་སློབ་གསོ་དེ་མིན་སོང་ནས་ན་དེ་རིང་ཁ་སང་ང་གླུ་བ་གླུ་བ་མིན་ནི། སྨན་པ་སྨན་པ་མིན་ནི། དེ་འདྲ་མཚར་བོ་པ་ཟིག་ཆགས་འདུག་ཡོད་ངོ་མ། དགེ་རྒན་ག་དེ་འདྲ་གསུངས་སོང་། ཁྱོད་དེ་གི་ཆེད་ལས་དེ་ཡག་པོ་སྦྱོང་རེད། གླུ་དེར་དགའ་ཕྱོགས་ཙམ་གྱིས་དེར་གྱིས་ད་དགའ་ནི་རེད། དེ་གི་གླུ་ལེན་དགོས་ནས་ན་འདིའི་ལམ་ཁ་ནས་ཡང་དེ་གི་དཀའ་ལས་ཁག་པོ་མང་པོ་ཟིག་ཡོད་ནི་རེད། གཟུགས་ཡང་ཡོད་དགོས་གི། རྒྱུ་ཡང་ཡོད་དགོས་གི་རེད། སྐད་ཡང་ཡོད་དགོས། སྣ་ཁ་མང་པོ་ཟིག་ཚང་དགོས་གི་འདུག་བ། དགེ་རྒན་གི་ངོས་ནས་དྲང་ནས་ང་སློབ་གསོ་ཡག་པོ་གནང་སོང་། དེའི་ཐོག་ནས་ད་ངས་ཆེད་ལས་དེ་མ་བསྐྱུར་ནི་རེད་མ་གཏོགས། དེ་འདི་དེ་གི་ད་ཅིག་དགེ་རྒན་གི་དེ་འདྲ་སློབ་གསོ་ཟིག་མེད་སོང་ནས་ན་ངས་ཆེད་ལས་དེ་བསྐྱུར་བཞག་ཡོད་ཀྱི་རེད། དེ་ནས་དེ་གི་གླུ་ཡིན་ན་དེ་རིང་ཁ་སང་སུ་ཡིན་ན་ལེན་གི་འདུག་བ་རེད། ཡང་ན་ད་ལ་ཅིག་གསར་གི་དེ་གི་གསོ་བ་རིག་པ་ཟིག་སྦྱོང་སྨན་པ་ཟིག་དགོས་ཟེར་ན་ཧ་ལས་པ་དཀའ་ལས་ཁག་པོ་རེད། ཡིན་ན་དེའི་རྐྱེན་གི་དེ་གི་ངའི་དགེ་རྒན་གི་ང་སློབ་གསོ་གནང་ངས་ད་དེ་དེ་གི་ཆེད་གི་ཆེད་ལས་གསོ་བ་རིག་པའི་སྨན་པ་ཡི་ཁ་ཡིན་ནི། ཐུགས་རྗེ་ཆེ། ལགས་སོ་ལགས་སོ། སྐད་དངོས་གནས་ཡག་པོ་འདུག་ཁོང་འདྲ་དེ་འདྲའི་གླུ་ལེན་དེ་འདྲ་བྱས་ན་ཡང་ཅིག་མི་རིགས་རང་གི་ཁྱད་ཆོས་མངོན་ཐུབ་ཀྱི་འདུག་བ། སྐད་ཨ་འདུག་ལ། ད་མི་ཤེས་དེ་ད་མི་ཤེས་ཟེར། ད་མེད་པ་ཟེར་ཚར་དེ་ད་མི་ཤེས་ཟེར། རྒན་ཁོང་བླངས་ན་འགྲིག་གི་རེད། ཁོང་གི་དེ་ཁོང་ནི་ཡང་བསྐྱར་ཟེར་མཁན་མང་པོ་ད། ད་གླུ་ད་ཉིན་གང་ལེན་དགོས་ན་དཀའ་ལས་ཡོད་རེད་བ། དེ་ སྐད་ཆ་མང་པོ་བཤད་ཚར་རེད་བ། དེ་ནི་སྐད་དེ་ཙེ་ཙེ་དཀའ་ལས་ཁག་པོ་རེད་འདུག་བ། རེད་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 རེད། དེ་དངོས་གནས་ཡོད་རེད། ད་དེ་འདྲ་མ་ཟེར་རེད། ཁོང་རྣམ་པ་ཟེར་ད་ཡང་བསྐྱར་ཡང་བསྐྱར་རང་རྒྱག་དེ་འདུག་རྗེས་མ་ཚ་ཡང་བསྐྱར་ཡང་འདི་ཁྱོད་ད་ཐེངས་གཉིས་པ་རེད་ཚར་རེད། ད་ཐེངས་གསུམ་པ་འདི་ན་ཡོང་རྒྱུ་རེད། རེད། ཐེངས་གསུམ་པ་བཞི་པ་མང་པོ་ཡིན། རྟེན་འབྲེལ་ཞུ་ཐེངས་གསུམ། རེད་རེད་རེད། དེ་སྐབས་སུ་ལོག་ན་ཆོག་རེད། རེད་རེད་རེད་རེད། རྗེས་མ་དེ་སྐད་ཡག་པོ་ཡོད་རེད་བ། དེ་རིང་དེ་སྐད་ཆ་མང་པོ་བཤད་ཚར་དེ་ཨ་ནི་དཀའ་ལས་ཁག་པོ་ཡོད་རེད་བ། ཨ་རེད་རྒན། ཁོང་ཅིག་ཡང་ད། ཁོང་ཚབ་ཟེར་ནས་ཅིག་ཡང་ད་རྒན་དེ་རིང་། ཁོང་ཅིག་ཕེབས་དགོས་ད། ད་མི་དགོས་ཟེར། ཁོང་དངོས་གནས་ཀྱི་གཞས་དྲང་མོ་འདོན་གི་རེད་ནམ་རྒྱུན། ལགས་སོ་ལགས་སོ། གླུ་བ་ཆུང་ཆུང་རེད། ཨ་རེད། དེ་ཀུན་དགའ་རིན་ཆེན་ཤེས་གི་རོགས་རྒན། ཤེས་ཤེས་ཤེས། ཁོང་གཉིས་འགྲན་བསྡུར་བྱས་ཏེ་ལྐོག་དགའ་ཟེར་གི་རེད།